ཧའི། བཀྲ་ཤིས་བདེ་ལེགས། ཡང་ང་སྐད་ཆ་ཅིག་ཤེར་བྱེད་སྙིང་བྲོ་སོང་ར་ཡང་། མདང་དགོང་ངེད་ཀྱིས་ནེ་པཱལ་ལ་Western Union through ནས་པེ་ཤ་བསྐུར་ཡིན་ར་ཡང་། ཨ་ནི་ང་ཚོ་པེ་ཤ་བསྐུར་དུས་སྐབས་སུ་ལ་ཨང་གྲངས་ཅིག་སྤྲད་ཀྱི་འདུག་བ། པེ་ཤ་འདི་གམ་འབྱོར་གྱི་རེད་ལབ་ནི་ལབ་ཡ་བྱས་བ། འོན་ཏེ་པེ་ཤ་དེ་ཡང་sometimes ངེད་ཀྱི་location འདི་ཚོ་ཁ་ཤས་ཡང་མ་བིན་འཁྲབ་ནས་like ཨོ་fees ཟ་གི་རེད་ཅིག་ལབ་ཀྱི་འདུག་བ། འདི་བྱས་ནས་ངེད་ཀྱིས་ཞོགས་པ། དེ་རིང་ཞོགས་པ་ངས་ཁ་པར་བཏང་ནས་མི་འདུག་པེ་ཤ་ཏག་ཏག་འབྱོར་འདུག་བ་ལྟ་ནས་སྐད་ཆ་དྲིས་ཡིན་ར་བ་ཡང་། ཨ་ནི་པེ་ཤ་ད་ཏག་ཏག་འབྱོར་ཤག་ཡིན་ན་ཡང་སྐད་ཆ་ཅིག་ག་རེ་ཡང་ངེད་ཀྱིས་ཧ་གོ་ཡས་གལ་ཆེན་པོ་མཐོང་སོང་ལབ་ན་མི་འདུག་ངའི་རོགས་པ་གི་འདི་ཚོང་ཁང་འདི་ནང་རང་ལ་མི་འདུག་ཚོང་པ་འདི་གི་བདག་པོ་མདུན་རང་ལ་ནི་པེ་ཤ་གྲངས་ཀ་རྩིས་འདུག་བ་ཡང་གྲངས་ཀ་རྩིས་འདུག་བ། ཨ་ནི་གྲངས་ཀ་ད་ནེ་པཱལ་པེ་ཤ་དེ་རྫ་ཆེན་པོ་རྫ་ཆུང་ཆུང་ཡིན་འདུག་ག་ལ་པེ་ཤ་མང་པོ་ཆག་པ་ཆག་པ་སྦུག་མང་པོ་ཆགས་ཀྱི་འདུག་བ་ཡང་སོ། ཁོ་རང་གིས་ཨ་ནི་500 1000དེ་རྡོག་རྡོག་དེ་མར་བཞག་བྱས་500དང་100ལོ་དེ་ཚོ་དང་པོ་ངས་གྲངས་ཀ་རྩིས་བསྡད་ཤེས་པ་རུ་ལ་ཨ་ནི་ཚོང་པ་བདག་པོ་དེ་མི་འདུག་དངངས་སྐྲག་འདྲ་བོ་ཞིག་སྐྱེས་ཡིན་ས་འདུག་ཁོ་མ་བིན་ཁྲ་ཡིན་གྱི་ར་དེ་བྱས་དངངས་སྐྲག་སྐྱེས་ར་བ། ཨ་ནི་གྲངས་ཀ་རྩིས་བསྡད་ཤེས་པ་རུ་ཨ་ནི་སྒོར་མོ་1000ཆག་པ་ཅིག་ཡོད་ར་དང་ལག་པ་འཆང་མི་སྐྱོ་ཅིག་དེ་ལམ་སང་ཕར་ཚོང་པ་དེ་གིས་ཨོ་འདི་བུ་ལ་གཅིག་བྱས་ན་ཤོར་ཡོད་ཀྱི་རེད། ཁ་ཅིག་ལབ་ན་ད་ཅི་མི་གཅིག་གིས་you know གནོང་གི་མི་འདུག་རྫུན་མ་རྫུན་མ་ཅིག་ལབ་ཀྱི་འདུག་ཟེར་ར། ཨ་ནི་ཨ་ཅང་ཅང་གྲངས་ཀ་རྩིས་འདུག་ག་ཟེར་ལ་ཁྲི་གཅིག་འདི་1000དེ་བུ་ལ་ཁྲི་གཅིག་བེད་ཀ་ཤོར་འདུག་ལབ་ཟེར་ར་ཡ། སོ་ང་ཁྱེད་རང་ལ་ཤེར་བྱེད་སྙིང་བྲོ་སོང་། ཨ་ནི་དུས་རྒྱུན་དུ་ནས་སོ་སོ་ཡི་སྙིང་རྗེ་རྟག་པར་ཞིག་ནང་མི་དང་སྤུན་ཀྱག་དང་གྲོགས་པོ་གྲོགས་མོ་སུ་ལ་པེ་ཤ་བསྐུར་ས་ད་འབྱོར་ས་མི་ཅིག་ཡོད་ར། འདི་ལ་ཡིན་གཅིག་མིན་གཅིག་ངེས་པར་དུ་ཚོང་ཁང་སྦུག་རང་ལ་པེ་ཤ་ལེན་པ་དང་ལམ་སང་གྲངས་ཀ་རྩིས། འདི་ཡང་ཁ་ཤས་ཀྱིས་མ་བིན་འཁྲབ་ཀྱི་འདུག་མི་འདུག་དེ་ད་ང་ཚོ་གཤིས་ཀ་ཡག་དྲགས་ནས་ན་གང་ཞིག་མི་འདུག་ཚོང་ཁང་ལ་ཡང་མི་གདོང་རང་ལ་པེ་ཤ་གྲངས་ཀ་བརྩིས་ན་སྙིང་རྗེ་ཕར་ཕྱོགས་འདི་ལ་ཨ་ཙི་ཡིད་ཆེས་མེད་རེད། ཡིད་ཆེས་མ་བྱེད་ཡོད་འདྲ་བོ་གི་ཚོར་བ་ཞིག་སྤྲད་ཡོང་བསམ་ནས་ནི་འཚེར་སྣང་གི་གྲངས་ཀ་རྩིས་ཡས་ལ་ཏིས་ཅིག་འཚེར་གྱི་འདུག་བ་ཡང་། ཡང་ན་ད་ལྟ་བསམ་བློ་ཡག་པོ་བཏང་དུས་གྲངས་ཀ་རྩིས་དགོས་ར། ཁོ་རང་ཚོང་བྱེད་ཀྱི་ཡོད་རེད། སོ་སོ་པེ་ཤ་རེད་ར་ཡང་། འདི་གས་དེ་ཚོ་ངེས་པར་དུ་གྲངས་ཀ་ཁ་ས་གྲངས་ཀ་རྩིས་དགོས་འདུག་འོན་ཏེ་ངས་རྣམ་པ་ཚོ་ལ་ཤེར་བྱེད་ན་བསམ་སོང་། གང་ལ་ཧ་གོ་ཡས་གལ་ཆེན་པོ་རེད་བསམ་སོང་། ཨ་ནི་ཕན་ཐོགས་པའི་རེ་བ་ཡོད།